སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཞེས་སྨོན་ཚིག་དང་འབྲེལ་བའི་སྒོ་ནས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་དྲ་རྒྱ་གསན་གཟིགས་ཡོངས་ལ་འཚམས་འདྲི་ཞུ། ད་རིང་གི་གུས་མོས་ཞུ་ཡའི་བརྗོད་གཞི་ནི། དཔལ་ལྡན་རྒྱུད་བཞིའི་བཤད་རྒྱུད་ལེའུ་དགུ་པ་ནད་ཀྱི་རྐྱེན་བསྟན་པ་ལས་དབང་པོ་དམན་ལ་ལོག་པའི་ནད་ཇི་ལྟར་སྐྱེ་བའི་སྐོར་ཡིན། དེ་ཡང་སྨན་གཞུང་ནང་ག་རེ་གསུངས་ཡོད་ལབ་ན། དབང་པོ་ལྔ་དང་དེའི་ཡུལ་ལྔ་པོ། ཆུང་ངམ་དེ་ལ་མི་སྦྱོར་དམན་པ་སྟེ། ཤས་ཆེར་བསྡེབས་པ་ལྷག་པའི་སྦྱོར་བ་ཡིན། ཤིན་ཏུ་ཉེ་དང་རིང་བ་ཆེའམ་ཆུང་། འཇིགས་དང་མི་སྡུག་ལོག་པའི་སྦྱོར་བ་ཞེས། ཞེས་གསུངས་པ་དེ་ལ་འགྲེལ་བརྗོད་མདོ་ཙམ་ཅིག་ཞུས་པ་ཡིན་ན། སྤྱིར་ང་ཚོ་ཚང་མས་མཁྱེན་གསལ་རེད། དབང་པོ་ལྔ་ནི་མིག་དང་རྣ་བ། སྣ། ལྕེ། ལུས་དང་། དེའི་འཇུག་སའི་ཡུལ་དེ་དཔེར་ན་དབང་པོ་མིག་ལ་ལྟ་བུ་མཚོན་ན། མིག་གིས་གཟུགས། སྣ་ཡིས་དྲི། རྣ་བས་སྒྲ། ལྕེ་ཡིས་རོ། ལུས་ཀྱི་ཆ་ནས་པགས་པའམ་རེག་བྱ་དེ་ལ་གོ་དགོས་རེད། ད་འདི་ནང་ནས་གཙོ་བོ་དམན་ལྷག་ལོག་གསུམ་སྐོར་ལ་འགྲེལ་བརྗོད་ཞུས་པ་ཡིན་ན། དམན་པ་དམན་པ་ལབ་དུས་ཅུང་ཟད་ང་ཚོ་ཉུང་དྲགས་པ་ཅིག་ལ་གོ་དགོས་རེད། ད་ག་འདྲས་ཉུང་དྲགས་པ་ལབ་ན། ང་ཚོ་དབང་པོ་ལྔ་རང་རང་སོ་སོའི་གི་ཡུལ་ལ་འཇུག་པའི་སྐབས་སུ་འཇུག་ཡས་དེ་ཧ་ཅང་ཉུང་དྲགས་པའམ་ཡང་ན་གཏན་ནས་མི་འཇུག་པ་དེ་ལ་ཨ་ནི་དམན་པ་ཞེས་ཟེར་དགོས་རེད། ཨ་ནི་དཔེར་ན་ང་ཚོའི་མིག་ལྟ་བུ་ལ་ཆ་མཚོན་པ་ཡིན་ན། མིག་གིས་གཟུགས་ཅུང་ཟད་ཙམ་ཅིག་ལ་ལྟ་བའམ་ཡང་ན་ཁྱོན་ནས་མི་ལྟ་བ་ཅིག། དཔེར་ན་རྒྱུན་རིང་པོ་ནག་ཁུང་ནང་ལ་ཞུགས་ནས་བསྡད་ཡ་དང་ར། ཨ་ནི་ད་ག་ནང་བཞིན་གྱི་རྣ་བའི་གི་སྒྲ་གི་ཆ་ནས་ཨ་ནི་སྒྲ་ཅུང་ཟད་ཙམ་ལས་མི་ཉན་པའམ་ཡང་ན་གཏན་ནས་མི་ཉན་པ་བྱེད། སྣ་ཡི་ཆ་ནས་དྲི། དྲི་ཞིམ་པོ་དང་སྡུག་པོ་ལ་སོགས་པ་ཅུང་ཟད་ཙམ་ལས་མི་སྣོམ་པའམ་ཡང་ན་གཏན་ནས་མི་སྣོམ་པ། ད་ག་ནང་བཞིན་གྱི་ལྕེ་ཡི་ཆ་ནས་རོ། དྲུག་ལ་སོགས་པ་མངར་སྐྱུར་ལན་ཚྭ་ཁ་ཚ་ཁ་ཡོད་ར། དེ་འདྲའི་ལ་ཨ་ནི་གཏན་ནས་མི་མྱང་བའམ་ཡང་ན་ཅུང་ཟད་ཙམ་ལས་མི་མྱང་བ་བྱེད། ཨ་ནི་ལུས་ཀྱི་ཆ་ནས་རེག་བྱ། ཚ་གྲང་ལ་སོགས་པ་འཇམ་རྩུབ་ལ་སོགས་པ་ལ་གཏན་ནས་མི་རེག་པའམ་ཡང་ན་ཅུང་ཟད་ཙམ་ལས་མི་རེག་པ། དེ་ལ་དམན་པ་གོ་དགོས། ད་དམན་པ་དེའི་རྐྱེན་གྱིས་ཨ་ནི་དབང་པོ་ཉམས་རྒུད་དུ་སོང་ནས་ནད་ཅན་དུ་འགྱུར་གྱི་ཡོད་རེད་ལབ་ཞུ་ཡ་ཡིན། ད་གཉིས་པ་དེ་ལའང་ད་ལྷག་པའི་སྦྱོར་བ་ལབ་དུས་སྤྱིར་བཏང་ལྷག་པ་ལབ་དུས་མང་དྲགས་པ་ཅིག་ལ་གོ་དགོས་ར། ང་ཚོ་དབང་པོ་ལྔ་རང་རང་སོ་སོའི་གི་ཡུལ་ལ་འཇུག་ཡས་དེ་ཧ་ཅང་ལྷག་པར་གཟིར་ཞིང་ཤས་ཆེར་དེ་དྲགས་པ་ཡིན་ན་ལྷག་པ་ལབ་ཡོད་ད། ཨ་ནི་དཔེར་ན་མིག་གི་ཆ་ནས་ཨ་ནི་དབང་པོ། མིག་གི་ཆ་ནས་གཟུགས། ཁ་པར་ལ་སོགས་པ་ལ་བལྟས་དྲགས་པ་ར། རྣ་བའི་ཆ་ནས་སྒྲ་དེ་ཧ་ཅང་ཆེན་པོ་ཉན་པ། ལྷག་པར་དུ་ད་དབྱིན་སྐད་དུ་ཞུས་པ་ཡིན་ན། དེང་སང་གི་དུས་ཚོད་ལ་ཨིར་ཕོན་དང་ཧེཌ་ཕོན་དེ་ཚོ་བེད་སྤྱོད་བྱེད་བྱས་ཨ་ནི་གཞས་སྐད་ཆེན་པོ་ཉན་ལ་སོགས་པ། སྣ་ཡི་ཆ་ནས་དྲི་དཔེ་ངར་པོ། དྲི་ཞིམ་པོ་ཡིན་པ་གང་ཞིག་ལ་ཧ་ཅང་ཡང་རྩུབ་པོ་དང་ངར་པོ་དེ་འདྲས་ཡང་སྣོམ་དྲགས་པ། ད་ག་ནང་བཞིན་གྱི་ལྕེ་ཡི་ཆ་ནས་རོ། ད་སྤྱིར་བཏང་རོ་ལ་དྲུག་ཡོད་རེད་དེ། རོ་དཔེར་ན་གཅིག་ལ་ཆ་མཚོན་ན་རོ་ཚ་བ་འདྲ་བོ་ཧ་ཅང་ཚ་ཞིང་བསྲེགས་པ་རོ་དེ་འདྲ་མྱངས་དྲགས་པ་ན་ཡང་ལྕེ་ཡི་རོ་མི་བཟད་དུ་འགྱུར་བས་དང་། ཨ་ནི་ལུས་ཀྱི་ཆ་ནས་ཨ་ནི་རེག་བྱ་འཇམ་རྩུབ་དང་ཚ་གྲང་ལ་སོགས་པ་ཧ་ཅང་བསྟེན་དྲགས་པ་ཡིན་ན་ཡང་དེ་དང་དེ་བཞིན་གྱི་ཨ་ནི་རིམ་པས་ཨ་ནི་དབང་པོ་ཉམས་རྒུད་དུ་འགྲོ་གི་ཡོད་ལབ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ད་ང་ཚོ་ལོག་པ། ལོག་པ་ལབ་ན་ག་འདྲ་ཅིག་ལབ་རེད་ལབ་ན། མིག་གི་དབང་པོའི་ཆ་བཞག་པ་ན། འཇིགས་སུ་རུང་བའི་གི་གཟུགས་བརྙན་ལབ་ར། ད་དཔེར་ན་ང་ཚོ་གློག་བརྙན་ཞེད་སྣང་ཚ་བོ་དེ་འདྲའི་ལྟ་དྲགས་པ། ཡང་ན་ཨ་ནི་ཉི་མའི་འོད་ལ་གཟིར་ཞིང་ཤས་ཆེར་བལྟས་དྲགས་པ། མིག་གི་ནུས་པ་ཉམས་འགྲོ་ཡ་དང་། རྣ་བའི་གི་ཆ་ནས་སྒྲ་ཧ་ཅང་རྩུབ་པོ་དང་། སྒྲ་ཞེད་སྣང་ཚ་བོ་དེ་འདྲའི་དཔེར་ན་དེང་སང་གི་དུས་ཚོད་ད་ཆར་དུས་ཡིན་དུས་སྒང་ལ་ཨ་ནི་འབྲུག་སྒྲ་ལ་སོགས་པ་དེ་འདྲའི་འཁྲིས་ལ་ཨ་ནི་ཨམ་ཅོག་ལ་སུན་སྣང་བྱེད་པ་དེ་འདྲའི་ཉན་དྲགས་པ། དེ་འདྲའི་ཉན་དྲགས་པ་ལ་ནི་ད་དེའི་གི་ལོག་པའི་སྦྱོར་བ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྣ་ཡི་ཆ་ནས་དྲི་དེ་ཨ་ནི་དཔེ་བཤད་ན་རུལ་མྱགས་དང་བཤང་གཅི་ལ་སོགས་པའི་གི་དྲི་མ། དྲི་མ་ལོག་པ། ཨ་ནི་ལྕེ་ཡི་ཆ་ནས་རོ། བཙན་དུག་དང་དེ་འདྲ་སོགས་མྱངས་དྲགས་པ་ནས་ཚེ་སྲོག་འཐོར་འགྲོ་ཡ་དང་། ཨ་ནི་ལུས་ཀྱི་ཆ་ནས་ཨ་ནི་ཤིན་ཏུ་པགས་པ་ཤིན་ཏུ་འཇམ་པ། ཤིན་ཏུ་རྩུབ་པ། ཤིན་ཏུ་ཚ་བ། ཤིན་ཏུ་གྲང་བ། ཨ་ནི་ལྷག་པར་དུ་འཇིགས་སུ་རུང་བའི་གི་སྲོག་ཆགས་རྩངས་པ་དང་སྦྲུལ་ལ་སོགས་པའི་གི་ལུས་ལ་རེག་པ་ཡིན་ན་དེ་ལོག་པའི་སྦྱོར་བ་ཆགས་པ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་དབང་པོ་ལྔ་རང་རང་སོ་སོའི་ཡུལ་ལ་ རན་ཞིང་འཚམ་པར་བསྟེན་པ་ཡིན་ན་དབང་པོ་ནད་མེད་དུ་འགྱུར་བའི་དང་། ཨ་ནི་ད་ག་ནང་བཞིན་གྱི་ལུས་དང་སེམས་གཉིས་ཀ་བདེ་ཐང་ཡོང་བའི་གི་དགེ་མཚན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ་ཐུགས་སྣང་ཡོང་བའི་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ།